འདི་མཚོ་དེ། འདི་མཚོ་འདི་དྷ་ན་ཀོ་ཤ་རེད། ལགས་སོ། ཨ་ནི་ད་ང་ཚོའི་ཐུན་མོང་ཡོངས་གྲགས་སུ་བྱས་ན་ཨ་ནི་གུ་རུ་རིན་པོ་ཆེ་སྐུ་འཁྲུངས་ས་ལྷོ་ནུབ་འོ་མ་ཅན་ལབ་གོ་རོ། ད། ཨོ་ཚང་མ་ཚང་བཀྲ་ཤིས་བདེ་ལེགས། ད་དེ་ཧ་སུ་དེ་རིང་ཉི་མ་ལྔ་པ། ཡེས། ཨོ་ད་དེ་སྐྱབས་སུ་གུ་རུ་རིན་པོ་ཆེ། ཇི་ལྟར་བ་དེ་དགོན་པ་ཕྱིར་བ། ཉི་མ་ཤོ་དེ་ཚོ་གཅིག་དེ། སྐྱབས་སུ་བ་ནས་རྗེས་ཀྱང་། ད་ང་ཚོ་དེ་འདི་འཇིག་རྟེན་དང་པོ་འདི་དང་། ཁོ་ཚོ་ཁིས་ལ་སོ་བས། རྒྱག་ཚེ་ཁིས་ལ། ཡ་ད་ང་ཚོ་ཆུ་ཟེར་འགྲོ་དེ་ཡ། ཨོ་ཙི་ཏ་པུ་རི། ཙི་ཏ་པུ་རི་ཉི་མ་དང་པོ། ཨ་ནི། ཡ་ད་ང་ཚོ་དུས་ཚོད་ཕྱིར་བ་ཁ་རུ་བཀྲུས། ཨ་ནི། ཨོ་ཧོ་ཧོ། འདི་ང་འདི་ད་འདི་ནས་ཨོ་སི་ཏོ་འདི་ནས་འདི་ཕྱིན་ཡོད། ཕར་ལི་ར་སྟོན་རོ། ཡ་ད་དེ་ང་ཚོ་འདི་ཆུ་ཁྱེར་འགྲོ་གི་ཡོད། ཅི་འདུག་ཟེར་ལེ་བར་རྒྱ་ལེ་ཡོད། འདི་མཚོ་དེ། འདི་མཚོ་འདི་དྷ་ན་ཀོ་ཤ་རེད། ལགས་སོ། ཨ་ནི་ད་ང་ཚོའི་ཐུན་མོང་ཡོངས་གྲགས་སུ་བྱས་ན་ཨ་ནི་གུ་རུ་རིན་པོ་ཆེ་སྐུ་འཁྲུངས་ས་ལྷོ་ནུབ་འོ་མ་ཅན་ལབ་གོ་རོ། ད་ལྷོ་ནུབ་འོ་མ་ཅན་ལ་དྷ་ན་ཀོ་ཤ་ལབ་རེད། འདི་ཡང་དྷ་ན་ཀོ་ཤ་ལབ་གོ་རེད། ལགས་སོ། ཨ་ནི་ཅིག་གུ་རུ་རིན་པོ་ཆེ་ད་ཐུན་མིན་གྱི་ངོར་ཅིག་མི་དང་མི་མ་ཡིན་དེ་འདྲའི་གི་ངོ་ལ་གུ་རུ་རིན་པོ་ཆེ་འདི་ནས་སྐུ་འཁྲུངས་ནས་ཨ་ནི་དེ་འདྲའི་ཅིག་རེད་ལབ་ནས་འགྲེལ་བཤད་རྒྱབ་ཆོག་གི་རེད་གསུངས་རེད། ལགས་སོ། དྷ་ན་ཀོ་ཤ་དེ་ནི་འདི། མཐའ་ལ་མཚོ་ལྔ་ཡོད་རེད། མཚོ་ལྔ་དེ་འདི་ཕྱོགས་ཕར་ཕྱོགས་ལ་མཚོ་འོག་མ་དེ་དེ་ནས་གུ་རུ་བུདྡྷ་ལ་མཚོ་ལབ་རེད། དེའི་སྒང་ལ་ཡང་མཚོ་གཅིག་རེད། དེ་གུ་རུ་རཏྣ་ལ་མཚོ་ལབ་རེད། ལགས་སོ། དེའི་སྒང་ལ་མཚོ་གཅིག་རེད། དེ་མཚོ་དེ་ལ་གུ་རུ་ཀརྨ་ལ་མཚོ་ལབ་རེད། ལགས་སོ། དེ་འདིའི་རི་མཐོན་པོ་དེ་རྒྱབ་ལོགས་ན་མཚོ་གཅིག་རེད། དེ་མགོན་པོ་འོད་དཔག་མེད་ཀྱི་ལ་མཚོ་ནི་པདྨ་ལ་མཚོ་ལབ་རེད། ལགས་སོ། དེ་ནས་འདིའི་སྒང་ལ་འདིའི་རི་འདི་ཡ་ལྡེམ་གྱི་སྒང་ལ་ཡང་མཚོ་གཅིག་དེ་རྡོར་སེམས་ལ་མཚོ་རྡོ་རྗེ་ལ་མཚོ་ལབ་རེད། ལགས་སོ། མཚོ་ལྔ་དེ་དེ་རེད། ལགས་སོ། དེ་ནས་ད་འདི་ནས་ཡ་སོང་དུས་ད་འདི་སྨུག་པ་ཐུབ་ད་ཟེར་དེའི་སྒང་ནས་ཡ་སོང་དུས་དེ་ནི་རི་རྩེ་གསུམ་ཡོད་རེད། དེ་ཙི་ཏ་པུ་རི་སྐོར་ངོ་མ་དེ་དེ་རེད། ཙི་ཏ་པུ་རི། ཨ་ནི་ཙི་ཏ་ལ་པུ་རི། དེ་དེ་ཅིག་རྩེ་གསུམ་ཡོད་པ་དེ་འདིའི་ཕྱོགས་དེ་རྩེ་དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཨ་ནི་ཆོས་སྐུ་སྣང་བ་མཐའ་ཡས་ཆོས་སྐུའི་ཞིང་ཁམས། དེ་ནས་པ་ལ་དེ་ལོངས་སྐུ་ཐུགས་རྗེ་ཆེན་པོ་ཕར་ཕྱོགས་དེ་སྤྲུལ་སྐུ་པདྨ་འབྱུང་གནས་ཆོས་ལོངས་སྤྲུལ་གསུམ། ང་རང་ཚོ་དེ་ཟམ་གདོང་པ་ཅི་རུ་སྨོན་ལམ་གཏོང་དུས་དེ་ང་ཡོད་ཨ་ཆོས་ལོངས་སྤྲུལ་གསུམ། འོ་དེ་ནི་དེ་མ་ཁ་སང་དེ་ནི་ཅི་ནི་ཚོ་སྐོར་ར་ཡོང་ས་ན་ཅིག་མ་འདྲར་བུ་ས་ཅིག་ཁ་དོག་སྤང་ཚོགས་དེ་དེ་རྒྱ་འོ་དེ་དུར་ཁྲོད་མེ་རུ་འབར་བ་ལ་མཚན་ལ་དེ་མེ་འབར་གི་རེད་གསུངས། འོ་དེ་ཧ་ལས་རྩ་ཆེན་རེད། ཨ་ལེ། ཁ་སང་ང་ཚོ་ང་ག་ནས་ཚུར་སླེབས་དུས་ལ་དུས་ཨེ་འདྲ་མཐོང་སོང་། མཐའ་མཚོ་མཐའ་སྐོར་གི་ཡ། ཨ་ནི་རི་དཔེ་ཆེན་པོ་ཨེ་འདྲ་མཇལ་ཐག་རིང་མོ་ནས་ཡ། ཨོ་རེད། མཇལ་ཚར་སླེབས་དུས་ཆུང་ཆུང་ཞིག་མི་འདུག་དེ་རེད་དེ། སྤྲུལ་པ་ཡིན་ན་དེ་ག་འདྲ་ཡིན་ན་ཡང་ཆེན་པོ་ཞིག་ད་གང་ཟག་སོ་སོའི་ཅིག་རང་རང་སོ་སོའི་ལུས་དང་མ་ད་དེ་འདྲའི་གི་ཅིག་མཐོང་སྣང་ད་འདྲ་མི་འདྲ་ཡོང་གི་ཡོད་ས་རེད། ལགས་སོ། ནི་ཁ་ཤས་དཔེ་ཡག་པོ་མཐོང་གི་ཡོད་ས་རེད། དེ་ནི་དེ་ཚུར་ཕྱོགས་ལ་རྡོ་འདི་འདྲའི་ཅིག་ནི་རྡོ་འདི་འདྲའི་དེ་ད་རྡོ་ལེབ་ལེབ་འདི་འདྲའི་དཔེ་མང་པོ་ཅིག་དེ་ལ་དེ་མཁའ་འགྲོའི་བྲོ་ར་ལབ་རེད། ཨ་ལེ་ལེ། མཁའ་འགྲོའི་བྲོ་ར་ལབ་རེད། དེ་ནི་ད་འདི་སྐོར་ར་བརྒྱབ་ནས་སོང་དུས་དེ། སྐོར་ར་བརྒྱབ་ནས་སོང་དུས་རྡོ་ཕ་བོང་ཅིག་ད་ཙི་ཏ་པུ་རི་ཁོ་རང་ལ་སྐོར་ར་བརྒྱབ་ནས་སོང་དུས་རྡོ་ཕ་བོང་འདི་འདྲའི་ཅིག་རེད། དེ་ཕུག་པ་འདྲ་ཅིག་རེད། དེ་ནི་འདི་རྒྱལ་བ་ཞི་ཁྲོ་ལྷ་ཚོགས་རྣམས་བཞུགས་པ་རེད་གསུངས་རེད། དེ་ནས་དེ་ཕར་སོང་དུས་བྲག་ཕུག་འདི་འདྲའི་ཆུང་ཆུང་ཅིག་རེད། དེ་བྲག་ཕུག་དེ་རྣམ་ཐོས་སྲས་ཀྱི་བང་མཛོད་ལབ། དེ་ན་ནི་མི་དེ་ཚོ་རྡོ་འདྲ་དེ་འདྲ་འཁྱེར་གི་འདུག་ང་ཡོང་གི་ང་འགྲོ་གི་ཡིན་ད་ལྟ། དེ་ནས་དེའི་ཕར་ཕྱོགས་ལ་དེའི་ད་ལྟ་རྣམ་ཐོས་སྲས་ཀྱི་བང་མཛོད་ཀྱི་ཕར་ཕྱོགས་ཨ་མྱེས་ཅིག་ཡང་བསྐྱར་དུས་དེ་ལ་ནི་ཡར་ལྟ་དུས་བྲག་འདི་འདྲ་ཞིག་བྲག་དེ་ག་ནི་འདི་ན་བྲག་ཁོ་རང་རྡོ་ཕ་བོང་ཅིག་གི་ནང་ནས་ཆུ་ཡོང་གི་འདུག་འདི་ན་ཆུ་ཡོང་གི་འདུག་བྱང་སེམས་དཀར་དམར་ལབ་འོ་དེ་ད་དེ་སོང་། དེ་ནས་དེ་འདིའི་ཆུ་འདི་མགོ་ན་ཆུ་འགྲོ་བ་འདྲེན་པ་དེ་འདི་མགོ་ན་ཡོད་རེད། འདི་འདྲའི་ཆུ་གྲུ་གསུམ་གཅིག་གི་ནང་ནས་ས་འོག་ནས་ཆུ་ཡར་ཡོང་གི་ཡོད་པ་དེ་འདྲ་ཅིག་རེད། དེ་ལ་ཆུ་འགྲོ་བ་འདྲེན་པ་ལ་རྩ་ཆེན་པོ་དང་དེ་རེད། དེ་ནི་ད་སྤྱིར་བཏང་གི་ད་ཧ་ལས་པའི་གནས་བཤད་མང་པོ་ཡོད་ས་རེད། དེ་ནི་དེ་འདྲའི་ཅིག་མིན། མཐའ་འཁོར་ས་ས་གནས་རེད་འདུག་རོགས། མཐའ་སྐོར་མཚོ་ལྔ་སྐོར་ན་འདི་ནི་ཅི་ནི་མཚོ་ལྔ་བོ་སྐོར་འདི་དེ་ནི་ཉི་མ་གཅིག་ཐོག་རེད། ནི་འདི་ཙི་ཏ་པར་ལ་ཙི་ཏ་པར་ཡང་ཉི་མ་གཅིག་སྐོར། འདི་མཚོ་ལྔ་དེ་ཉི་མ་གཅིག་སྐོར། ད་འདྲའི་ཅི་ན་མ་གཏོགས་ཡང་ཐག་རིང་པོ་རེད། ལགས་སེ། འགྲོ་ཐུབ་མཁན་འདི་ཚོ་དེ་ཆ་ཚང་ཉི་མ་གཅིག་སྐོར་རེད། འགྲོ་མི་ཐུབ་མཁན་འདི་ཚོ་ཡང་ཨོ་འགྲོ་སོང་། ཨོ་ལགས་སོ། ང་ཉག་ཁ་འགྲོ། ལགས་སོ་བླ་མ་ཐུགས་རྗེ་གནང་། ལགས་སོ་རྗེ་ལ་ལགས་སོ་ཐུགས་རྗེ་གནང་། རྗེ་བླ་མ་ལ་དངོས་གནས་དཔེ་ཡག་པོ་གསུངས་སོང་། Wow, blessed. མཚོ་སྐོར་ཆ་ཚང་འགྲེལ་བཤད་སྐྱོན་གནང་སོང་སྐྱབས། བླ་མ་མཉམ་དུ་ང་ཚོ་སྐོར་ར་སྐོར་ན་ཡང་ཚང་མ་གཅིག་གཅིག་འགྲེལ་བཤད་ཡག་པོ་དཔེ་བྱེད་ཀྱི་འདུག་ལགས་སོ། ང་ཚོ་ད་ལྟ་ཁ་སང་སྐོར་སྐྱོད་ཆ་ཚང་གནས་རེད་འདུག་ད། ང་ཚོ་ཚོར་གི་འདུག་ར་མ་ཤེས་ལམ་ལ་མཐོང་གི་འདུག་ཁ་སང་ཨ་ཅག་ང་ཚོ་འདི། དེ་ཤེས་ཡང་ད་མུ་མཐུད་ནས་རྗེས་ལ་ཡང་ལྷོད་ལྷོད་བྱས་ནས་སྟོང་པ་རག་ན་ཡང་། དེ་ཤེས་ཡག་པོ། མི་ཁྱི་ཟིག་ཡོད་ནོ། མི་ངན་པ་དཔེ་ཁྱི་ཡོད་འདུག་རྗེས་ལ། ཨ་ནི་ཁ་སང་འདི་རྡོ་ཅིག་བརྗེད་ཟེར་ཨ་ཅག་རྡོ་ལ་ཁོང་ཚོ་གི་མཆོད་རྟེན་འགྲོ་ཅིག་ནང་ཁ་བཏགས་གཡོག་ནས་བཞག་ཏོ་གཟི་ཆེན་པོ་ཞིག་ཏོ། ཨ་མ་ང་གཉིས་ཧར་བརྗེད་སོང་ཟེར། ཐག་རིང་པོ་དཔེ་འདུག་མཚོ་མཐའ་སྐོར་གྱི་ཡོད། མཆོད་རྟེན་འགྲོ་ཅིག་ཅི་མ་ལ་ཡོད། ལྷ་མོ་འགྲོ། འོ་འདི་ད། ཅིག་རེད་ཤག་ལྷ་མོ་ཅིག་འདུག་འགྲོ་དྲན་སོང་། མཚོ་ཕར་ཕར་མི་བསྡད་རྒྱུ་འགྲོ། ཅིག་ཨེ་འདྲ་འགྲོ་མཐོང་སོང་། ད་སུ་བསོད་ནམས་ཡག་པོ་ཟེར་བ་ཡིན་རེད། ཕར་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 ལས་ར་ནི་ཆུང་ཆུང་འགྲོ་ཟེར་ར། ཆུང་ཆུང་ཆུང་ས་ལས་ར་ཆུང་ཆུང་ཞིག་འདི་ལས་ང་རྒྱུ་རེད། ཨེ་འདྲ་ལྟ་ཡིན་པ་ལྟ་དུས་བ་མི་དེ་ཚོ་གི་ལག་དུང་དང་། ཨ་ནི་ཕུད་དུ་ར། ང་ཨ་ནི་རྫོགས་རྒྱུ་པ་གི་ནང་ལ་སྲིད་མ་ཡོད། ཨ་ལས། ང་ཚོ་ཨ་མ་སི་ཀ་ཕུད་རེད་རོ། ཨ་མ། དཔེ་བྷི་ལེ་སིང་དེ་ད། དཔེ་ཡག་པོ་ཅིག་སོ་སོ། པོ་པོ་ར་སི་སོ། ཨ་མ་འདི་ཡོད་སོ་ཏོ་ཅུང་ང་། པོ་སི་ར་ཨ་ནི་མཚོ་དེ་གི་འདི་རི་དེ་ཚོ་སོ་བ་ནི་ཨ་མ་འདི་འདྲ་ཡག་པོ་ཅིག་ང་ཡོད་ཚོ་དང་པོ་ཨོ་ཞིག་གི་ཤི། དཔེ་ང་ཚོ་བསོད་བདེ་ཆེན་པོ་རེད་ད་སྐྱབས་སེ། ཤི་སོང་ཟེར་ཟེར་འདུག་སྐྲ་བཅད་པ་རེད་ཟེར་ཨ་འོ་དེ་སྐྲ་བཅད། ཨ་ལས། ཡག་ད་ང་ཤི་ཡིན་ལ། ཨོ་འདི་ལོ་ཤི། ཡ་ཐེངས་དགུ་དོ། ང་ཚོ་རང་ཤི་ཡིན། འོན་ཏེ་ཁ་ལེགས་རེད་ཨ་ཅག་ཤི་ཟིན། ཐུ་ཐུ་ཁ་ལེགས་རེད། ང་ཚོ་སོ་སོ་ཤི་བ་འགྲོ་ཆི་ལ་སོ་ར། ང་ཚོ་ཤི་བ་འགྲོ་ཆི་མ་ཉན་ཡིན་ར། ཨ་ནི་ཆི་མ་ཐོར་ཆི་འདེ་ར། ཨ་ནི་ཤི་ར་ཨ་ནི་མི་གཞན་པ་ཅིག་མིང་སྐད་བཏང་། མིང་གཞན་པ་ཅིག་སྐད་བཏང་ཡ་ད། མི་གཞན་པ་ཅིག་ཨ་ཅག་ཅིག་མིང་གཞན་པ་སྐད་བཏང་ཡ་ད། མིང་སྐད་བཏང་མེད་ར། ཁ་ཙམ་ཙམ་འཐེན་དེ་རེད། ཟླ་བ་སྒྲོལ་མ་ལས་ཅག་ཨ་ཅག་ཅིག་མིང་གཞན་པ་ར་ཨ་ནི་ར་ཨ་ནི་སྐད་ཡར་ལངས་ཡ། ཡར་ལངས་ཡ་ལ། དང་ཐོག་དེ་མིང་བོས་མེད་ར་ཨ་ནི་འཐེན་རེད། འཐེན་ར་ཨོ་དེ་འགྲེལ་བཤད་ རྒྱབ། འདི་སྡེ་བ་ཀོ་ཏྲ་ལས་སྡེ་བ་ཀོ་ཏྲ་སྡེ་བ་ཀོ་ཏྲ་ཅིག་གེ། ད་ལྟ་ཧ་ལ་ར། ཨ་ནི་འཐེན་ར་ཨ་ནི་མི་གི་འདི་ཙམ་ར་གོ་ར་མ་ཅིག་ཁྱད་པར་ཅན་གྱི། ང་ཚོ་འདི་འོད་ཟེར་ཅིག་ཡོད་དང་ང་ཚོ་ནམ་རྒྱུན་ནས་འདི་ཅིག་འོད་ཟེར་པུར་པུར་ཡིན་འོད་ཟེར་ཟེར་མ། ད་དེ་ང་ཆུ་ལེན་ག་ལེན་པ། ཀི་ལོ་20་ཟེར། ཁོ་རང་ཅིག་ལ་ཡར་འཛེག་དགོས་ད། འདུག་བ། ཀི་ལོ་20་རེ་ཅིག་ལ་ཡིན་ད། འཇུག་གི་འདུག་ད། དང་པོ་ང་ཡང་ཅིག་ག་ལ་ཁ་སང་། རེད་རེད། ཁ་ཡ་མ་ར་བཅུད་བཅུད་དགོས་རོགས། ད་མོ་དེ་ཅིམ་ཏོག་པི་དེ་དེ་སྟེ་གུར་ན་ཡ། ཚང་མ་གྲ་སྒྲིག་བྱས་ན་མ་ཤེས་རོགས། དཀའ་ངལ་འཕྲད་རོགས། རེད་ད་དངོས་གནས། ཤིང་ཁྲིབ་ཅིག་དང་སྤྲོ་ཤིང་། ངོར་ཆེ་འདི་ལ་བཞག་རོགས། ང་ད་ནི་ཁྲིབ་ཅིག་འགྲོ་ས་ཡིན་པ། ཨེ་འདྲ་ཁྱེར་འདི་ལ་ཁྱེར་ན་ལས་སླ་བ་དང་ཞེ་པོ་ལག་པ་ནས་ཁྱེར་རོགས། ཨན་ཀམ་ཕོར་ཊེ་བལ་ཆེ་རེ་ཅིག་འདུག་བེ་ལེན་སི་དཀྲུག་བྱས་ན། བེ་ལེན་སི་ག་ཚོད་འཁྲུག་གི་རེད་ལབ་ན། ནང་ང་ཁྱོད་ཚོ་མཐོང་གི་རེད་དེ། འོ་འདི་རེད། འོ་འདི་གི། ཡ་ཕྱི་ད། དེར་ཉི་མ་དང་པོ། ཉི་མ་དང་པོ་ང་ཚོ་ག་རེ་ག་རེ་བྱེད་ཀྱི་མེད་ཆ་ཚང་སྟོན་དགོས་དྲན་སོང་། ཁ་ལག་ཟ་ཚར་དང་ང་ཚོ་འབྲས་བཟོས་དཱལ་བཟོས་ནས་ཡོད། ལྟོས་རང་མ་སོང་གོང་མ་སོང་རོགས། ད་ཤིང་། ཨོར་གོར་ད་དཀའ་ལས་ཡོད་རེད། ཁྱེད་ཅག་ཡོད་མ་རེད། ཡང་དེ་དེ་བྱོས་དེ། ཕྱིན་འགྲོ་དེ་དེ་མཐོང་ལ། འདི་ཕྱིན་འགྲོ་བར་དུ། ཕ་ནི་བཟང་ལས་བཟང་བཟོ། ནི་ཕབ་ར་དེ། ཤིང་ཅེ་ས་ས་ཕར་དོ། ཡེས། ཡོད་དེ། ལ། ཤིང་ཚང་མ་འདི་མང་པོ་བཅད་མེད། ཝའོ། གང་རོ། འདི་འགྲོ་རོ། ཐང་ཆེན་དུ་ད། जितना बचा है क्या? या, या। आप लेके जाएंगे ना अभी? हमें अभी हम लेके जाएंगे। ཁོ་ལྟོགས་རེད། ཁོ་ཁྱོད་ལ་སྙིང་རྗེ། ཀུན་རྫོབ་དང་ཤིང་བཅད་ངེས། ཁོ་ལ་ཧེལ་པར། ཁོ་ཚོ་མེད་ན་ཉག་འདུག་དཀོན་མཆོག་གསུམ། ད་ལྟ། ག་ལེ་རེད། ཐོ་མ་སོགས་ཚང་མ་མི་ཚང་མ་གསར་པ་རེད་དོ། ཡང་པུ་ར་ནཱ་ཡ་ཧེ་ན་ཨ་དམི། बेचारा काम करने का ये नहीं है एक्सपीरियंस। प्लेन से आया ना, हाँ। इसलिए थोड़ा, मुझे थोड़ा बहुत मालूम है। थक जाते हैं सब। हाँ, थक जाते बेचारा। वैसे भी काम करने से अच्छा लगता है। हाँ। अभी एक बार गया ना, हाँ। दोबारा करने का मन होता है। हाँ। वजन हल्का होता है ना, वो ऐसे, हाँ। यही काम होता है हमसे। हाँ। हाँ, इसलिए रोज काम करने से, हाँ। आपका शरीर, हाँ, स्ट्रांग रहता है, रो। जैसे भाई लोग की जैसा। ཁོ་ཚོ་འགྲོ་དེ་གཟུགས་པོ་དཔེ་བདེ་ཆེ་རེད་ད། མུ་ན་གོར་ཉི་མ་རྟག་པར་ལས་ཀ་བྱེད་དེ་ར་སོ་སོ་ཁེ་བཟང་ལ། ཡིན་ན་खुद के लिए बेनिफिट है ना। ང་ཚོ་གཟུགས་པོ་ཉོབ་ཏོ་ཆགས་རུ་ལས་ཀ་མ་བྱེད་བསྡད་དེ་ན། འོན་ཏེ་ད་ཨེག་ཛམ་པལ་ཁོ་ཚོ་དོ། ད་ཁོ་ཚོ་དོ། ང་དེ་སི་ཁེན་འགྲོ་ཡིན་པ་དེ་ནས། ཨ་མ་དེ། ད་ཤིང་ཆེ། ཨ་ཁོ་ད་རྒྱང་གི་དུ་ད་ཤི་མ་ཤི་རྒྱང་གི་དུ་ད། ये लोग क्यों नटर नटर बना दिए? होगा, नटर डाल दो। अरे, हम लोग कंधा में लेके आ गए। अरे, हम ऐसे रखो। ऊपर रखो, डाल। ऐसे, ऐसे करके डाल। फिर उधर गए ना, बड़ा बड़ा। नीचे बड़ा बड़ा है क्या? अच्छा। རེད་ད། དེ་དགོན་པ་དེ་ས་ཕར་ཐག་རིང་པོ་རེད་དེ་ནི། མི་འདི་དཀའ་ལས་རེད་ད། ཀི་ལུག་ལུག་སྟེ་ཐོན་འགྲོ་ནི། ये पूरा डालो, बड़ा वाला, ये खत्म कर दो, खत्म। हाँ, खत्म कर दो, बोलते हैं, ठीक है। ये नीचे वाला को। माथा में बोकने ठीक है क्या? माथा में बोकने। ठीक है। हम लोग दूसरा टोकरी में तो बोकने नहीं देंगे। नहीं, हम बोकेगा। हाँ? हम बोकेगा। सर, हम ले जाएगा, जा। हमें खाना में नहीं सकते, ये बहुत ज़्यादा दे रहे हैं। कल ज़्यादा हो गया ना। तो अरे, कहाँ तन से फेंक रहे थे? ठोकर बोको। ठोकर में बोको। ये माथा में बोको, माथा में। माथा में बोको, कंधा में कंधा में मत बोको। लो, उठा। भारी है ना? गिरेगा तो नहीं? नहीं गिरेगा ना? ये भी दो। हाँ, ये भी। क्या? ये हैंडल। ये वाला दबा दिया। दबा दिया। हाँ, वेरी गुड। और उधर उस तरफ दिया। उस तरफ गिरेगा रे, गिरेगा। इस तरफ दो। नाटा हो गया ना। उठो ना, ऊपर उठो। तालो, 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 तालो। गुस्सा की खुद मिला। खुद मिला आया। लंबाई की तरफ। जी सर, होगा। गहरा हो रहा है। चलेगा ना भैया? ऐसे पकड़ो। हाँ। रुको ना, हम मिलाएंगे ना। इसको ताना, इसको। ले सकते हैं। ऐसा तानना पड़ता है इसका इधर। हाँ, ऐसे पकड़ कर, अरे, आज धीरे धीरे चलते रहो। चलो। ओके, ओके भैया, दे। དཔེ་ཉམས་པ་དེ་ཡ། ཡ། ཀི་ལོ་40ཟེར་ད་ལྟ་དེ་ལ་40 kg ཡོད་པ་ན། དེ་ད་ཁོ་ར་གཅིག་པུ་ཕྱིན་འདུག་ཟེར་ཏེ། མ་གི་མ་གི་རེད་མ་གི། ང་བ་ནི་ཁྱི་དོ་ལ། ཏིས་བི་རོ་གི་གི་ཡ། ཇེ་མ་ཡང་མེ་མོ་རི་མ་རེད། ཁོ་ཚོ་ལས་ཀ་བྱེད་ཉིན་ཟེ། སྟོན་ཡོད་ཀྱི་འགྲོ་ར་གཞན་པ་ཡང་གང་ནི་རེད་བྱས་ག་ན། ཁོ་མང་པོ་ཁྱོད། དེ་ལྟ་ཡང་མི་འདོད་དེ་འོ་མི་འདོད། ལ་ལ་ཡ་ཡ། དེ་དེ་ཁོ་སྤུན་ཉིན་པ་སྐྱེས་སྐྱེས། མགྱོགས་པ་གོ་ཡ་ཚུ་བ། ཀྱེ། ཉན་པ། འདི་འགྲོ་བར་དུ་ནི། हाँ, यहाँ से अच्छा है, यहाँ से। नहीं, यहाँ से अच्छा है भैया, यहाँ से जाओ, मैं गया ना अभी। कहाँ से? यहाँ से, यहीं से। दोनों साइड से। འདྲ་ས། དེ་ལས་སེམས་ལག་པ་སྟོང་པ་བསྡད་ཡོད་མ་རེད་ད། དེ་ལ་ཡར་ཞུ་ནས་ཚོ་སྟོང་དང་ཡིན་ཅག་ཁྱི་འདུག་ཟེར། ཁྱི་འདུག་ར། ཆེན་པོ་ཆེན་པོ་དང་། ང་ཆེན་པོ་འདུག་རྡོག་ཁྱི་འདུག་ལ། རྗེས་ལ་དེ་ཆུང་ཆུང་དང་ར། ཡ་ཧ། དེ་ཨོ་རོང་དང་ཁྱི་ཆུང་ར། འགྲིག་ས་རེད་སྐྱག་པ། ད་འགྲིག་ས་འགྲིག་གམ། འོ་ཡ། ཨོ་ཧོ། ཤག་ག་དེ་ས། ཤག་དེ། མི་ཤག་འགྲིག་ས་ར། ཏུ་བ་ཁྱི་འདུག་ར། ག་ལེ་འཇོག་ལོ། ང་ཞེ་དྲག་སྐྱེས་མེད་འདི་གམ་གྱི་མགྲོན་པ། ཡ་ཆི། ཏིང་ཏིང་ཆུ་ར། ཕའི་ནལ་ལི། ཉུང་ཉུང་རེད་ད་ཁོང་ཚོ། དཔེ་ངོ་ཁྱི་སོ། རྒྱབ་ལོགས་རྒྱབ་ལོགས་དེ། ཁྱི་དེ་ད་ལྟའི་ཁྱི་དེ་ཁྱི་ར། ཨ་རེ་བ་གང་ད་ཤོག་ཝ། ཨོ། ད་ཕ་ཡི་དེ་སོ་ར། ཨོ་ཡ། Great. ད་ཕ་ཡི་ཨོ་ཡ་དེ་སོ། དེ་སོ་ར། དེ་ཨོ་སོ་ར་དེ་ལ། དེ་རྗེས་ལ་སང་ཉིན་ཨོ། དེ་ཨོ། ཁོ་ཚོ་ཁྱི་དེ་དཔེ་ ཁྱི་རུ་རུ། ཁོ་ཚོ་ཁ་ལེ་ཁོ་རུ། རྒྱབ་ལ་གླིང་། རྒྱབ་ལ་གླིང་གི། ཨོ་ལ། ཨོ་ར། དེ། ས་ལག་པ་མ་རེད། ས་ལག་པ་ ག་ལ་ཀ་ཏང་སྐྱོ་ས་རོ་ཨ་སོ་རམ་ལ། ཅུ་ཅུ་གི་ཧ་ནི་གི་ཇུས་ཏེས་ད། ད་རེས་ཅུ་ད་ཡང་སོ། ཁ་ཚིག་ངའི་ཨ་ཅག་དེ་ལ་ངས་འདི་བླུགས་མེད་པ། བླུགས་མ་ས། བླུགས་མ་ས། ངའི་ཨ་མ་ལ་ཨ་མ་ལ་མ་ས་སྟོན་འདུག་ད་བསྟན་འཛིན། ཨ་མ་ལ་དེ། ང་རང་རང་གཏུབ་ནས་རང་ཚང་མ་གཏུབ་ནས་རང་དེ་མོ་ན་ང་། ཨ་ས། ནུ་མེ་ཏིས་ཀོ་ང་འདི་ཆུ་ཞོག་ས། ཨོ་ཡ་ཡ་ཏིས་ཀོ། ད་ང་ཨ་ལོ་ཡ་གཅིག་ཡོད་ཡིན་པ་མཚོ་ན། ང་དཔེ་བརྩེ་བ་ཡོད་འདི་ལ། ཚིག་གོ་ནི་ཚོ་རྗེས་མ་དེ་ཨ་མ་ང་ཚོ་ཤི་ས་ན་ཡོད་རེད་ད། ད་ལྟ་མ་ཡོད་ལེ། ད་ལྟ་ཡོད་ན་ཡང་ཡིན་ཀུན་ཚོད་ཅི་ད་ཡོད། ང་ཧ་གོ་མེད། ང་ཡང་གཏེར་སྦས་ཀ་འགྲོ་ཧོན་མ་ད། ང་སང་དང་ངས། སང་དང་ངས་འོ་དེ་འདྲ་མི་ཁ་ཤས་འདུག་ང་བཅོས་དང་ངས་ན། འདི་བྱེད་ཡིན་པ། སང་ཧན། དྲ་ལམ་ཅིག་ རེད། ཁ་ཤས་འོ་དེ་འདྲ་བྱེད་སོང་ཁ་ཤས་ཀྱིས། ཚིག་གོ་ཡ། ཁ་ཤས་བླངས་ནས་མ་གཉིད་འཁོར་མ་སོང་ཨ་ཡ། འདི་ང་རེད། འོ་དེ་གཅིག་ཚེ་གཅིག་ཚེ་གཅིག་ཚེ། ང་རྗེས་ནས་ཡོང་ཡིན་པ་ཡ་ང་ཚོ་ཡ། དེ་ལ་ནི་ག་རེ་ཕེ། རྗེས་ནས་ཨ་ནི། མེད་དེ་རྗེས་ནས་ག་ཚད་འོ་དེ་འདྲ་བྱེད་དུས་སྐོར་ལ་ ད་དྲ་ལམ་ཚོར་བ། ཨང་སང་ཉིན་དཔེ། སྐྱབས་སུ་མཆི། མ་མ་ཟུང་འབུམ་སི་ཏ་མ་ཟུང་། ཡུམ་ཆེན་ལྔ་གི་བྱིན་རླབས་ཀྱིས། བུ་སྟོན་རྒྱལ་བ་དབང་དུ་བསྡུས། མོ་སྟོན་སྒྲོལ་མ་དབང་དུ་བསྡུས། ཀླུ་བཙན་ས་བདག་དབང་དུ་བསྡུས། གནས་བརྟན་ཀླུ་བཙན་དབང་དུ་བསྡུས། ཐམས་ཅད་ཟིལ་གྱིས་གནོན་གྱུར་ཅིག་དཔལ་རྒྱལ་བ་དཀོན་མཆོག་གསུམ་གྱི་བདེན་པ་དང་སྐུ་གསུང་